རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཁམས་བཟང་བཀྲ་ཤིས་བདེ་ལེགས། གོང་གི་ལེ་ཚན་ནང་ལོགས་ལ་ཡ་ང་ཚོ་སྐྱེས་སྨན་དང་སྐོར་སྨན་གྱི་ལེ་ཚན་འདི་ད་ཞུ་ཟིན་པ་རེད། ད་འདི་ཞུ་ཟིན་པའི་གཞུག་གུ་དེ་ལ་སྨན་པ་ཁོ་རང་གི་ཞར་བྱུང་གི་ལེ་ཚན་ནང་ལོགས་ལ་ཨ་ནི་རྣམ་པ་ཁ་ཤས་ཅིག་ཡོང་གི་ཡོད་པ་ཡིན་ཙང་ད་དེ་རིང་འདི་མ་ཞར་བྱུང་གི་ལེ་ཚན་ལྷག་བསྡད་པ་འདི་མ་ཞུ་གི་ཡིན། དེ་ཡང་ད་ཨ་ནི་རྩ་བ་ནང་ལོགས་ལ་ཐད་ཀར་འགྲོ་བ་ཡིན་ན། གཞན་ཡང་ར་སའི་ལ་སོགས་ཤེས་ས། སྤྱིར་བཏང་གི་སྨན་པའི་གི་བཟང་ངན་གྱི་རྣམ་གཞག་མང་ཆེ་ཡོང་དུས་ད་དེ་ལ་ཡང་ཨ་ནི་ར་ས་ཟེར་ཡོང་དུས་ར་རུ་དང་བསེ་རུ་ཟེར་མཁན་རྣམ་པ་གཉིས་དེ་ནས་ཡོང་གི་ཡོད་གསུངས་པ་རེད། འདི་གཉིས་དེ་སྤྱིར་བཏང་གི་ངན་པ་རེད་དེ། ཡིན་ན་ཡང་ངན་པའི་ནང་ནས་ཀྱང་ར་རུ་དེ་ཡག་ག་ཅིག་དང་བསེ་རུ་ཟེར་མཁན་དེ་ངན་པ་ཅིག་བརྩི་གི་ཡོད་རེད། བསེ་རུ་ཟེར་མཁན་དེ་གང་ཡིན་པ་ཡིན་ན་ཡང་གྲངས་ཀ་ཡོད་བ། གྲངས་ཀ་ཉུང་རུ་འགྲོ་བའི་དོན་དག་དང་། ཡག་ཞེས་པའི་དོན་དག་རེད་འདུག་བ། དཔེར་ན་ང་ཚོ་གཞུང་ལུགས་ཀྱི་ནང་ལོགས་ནས་ཉན་ཐོས་རང་རྒྱལ་བྱང་སེམས་དེ་ནས་སྐད་ཆ་བཤད་ཡོང་དུས་རང་རྒྱལ་ནང་ལོགས་ནས་ཡང་རང་རྒྱལ་བསེ་རུ་ཟེར་མཁན་ཁེར་རྐྱང་ཅིག་སླེབས་ཀྱི་ཡོད་བ། འོ་འདི་གི་དཔེ་འདི་འདི་ལ་དེ་ནས་བཏགས་པ་རུ་ཅིག་རེད། དེ་ཡིན་དུས་བསེ་རུ་ཟེར་མཁན་འདི་གྲངས་ཀ་ཉུང་རུ་འགྲོ་བའི་དོན་དག་དང་། ཡག་ཞེས་པའི་དོན་དག་ལ་གོ་དགོས་ཀྱི་ཡོད་པ་ཡིན་ཙང་འདི་འདི་ངན་པ་བརྩི་གི་ཡོད་རེད། དཔེར་ན། ང་ཚོ་ད་ལྟ་བསེ་རུ་དེ་ལ་ཡང་ལོ་ཡི་བསེ་རུ། སྤར་ཁ་ཡི་བསེ་རུ། སྨེ་བའི་བསེ་རུ་ལབ་ནས་འདུག་ཁེལ་ཡ་ཡོད་རེད། ད་ལྟ་སྐབས་བབ་འདི་ག་རེ་རེད་ཟེར་དུས་སྨེ་བའི་གི་བསེ་རུ་རེད་དོ། སྨེ་བའི་གི་བསེ་རུ་འདི་སུ་ལ་གང་ཟག་ག་འདྲ་འདྲ་ཅིག་ལ་འཁེལ་གྱི་ཡོད་པ་ཡིན་ན་ཡང་། སོ་སོ་གི་བཟའ་ཚང་ངམ་སོ་སོ་གི་ནང་མི་ཡིན་ན་ཡང་ཉུང་རུ་འགྲོ་གི་ཡོད་པ་དང་། ཨ་ནི་ག་ལེ་ག་ལེ་ཉུང་རུ་ཉུང་རུ་འགྲོ་ནས་སོ་སོ་གཅིག་པུ་ཆགས་ཀྱི་ཡོད་པ་དང་། རྒྱུ་དཔལ་འབྱོར་ཡིན་ན་ཡང་འདྲ། ག་རེ་ཡིན་པ་ཡིན་ན་ཡང་མང་པོ་ཡོད་པ་ཡིན་ན་ག་ལེ་ག་ལེ་ཕར་བརླག་བརླག་ཉུང་རུ་ཉུང་རུ་འགྲོ། མདོར་ན་ཐ་མ་ཐ་དེ་འདི་ལ་གང་ཡང་མེད་པ་སོ་སོ་ཁེར་རྐྱང་ངམ་སོ་སོ་གཅིག་པུ་ལྷག་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ག་ནང་བཞིན་ཉུང་རུ་ཉུང་རུ་འགྲོ་ནས་གང་ཡང་མེད་པ་འདུག་ཆགས་ཀྱི་ཡོད་པ་ཡིན་ཙང་དེ་ལ་ཨ་ནི་བསེ་རུ་ལབ་ནས་ཏིས་ངན་པ་ཐ་ཤལ་འདྲ་ཅིག་བརྩིས་ནས་འདི་གི་འགྲེལ་བཤད་དེ་འདུག་སེ་མར་རྒྱག་གི་ཡོད་གསུངས་པ་རེད། མཁྱེན་སོང་ཨ། འོ་དེ། ད་ག་ནང་བཞིན་ད་ལྟ་སྨེ་བ་དགུ་ནང་ལོགས་ནས་ཨ་ནི་ག་རེ་ལབ་དགོས་རེད། ར་རུ་གི་སྨེ་བ་དང་བསེ་རུ་གི་སྨེ་བ་ཟེར་ནས་འདུག་ཕྱེ་ཡོང་དུས་དེ་ནང་ལོགས་ནས་གང་ཡིན་ཟེར་ཡོང་དུས་ཨ་ནི་ཁོ་རང་གི་ཁམས་ཀྱི་ཐོག་ནས་ངོས་འཛིན་གནང་གི་ཡོད་རེད། དེ་ཡིན་དུས་མེ་ལྕགས་ཆུ་གསུམ་ར་རུ་དང་ཟེར། ས་ཤིང་གཉིས་པོ་བསེ་རུ་སྟེ་ཟེར། ཨ་ནི་ད་ལྟ་སྨེ་བ་ནང་ལོགས་ནས་སྨེ་བ་མེ་ཁམས་ཡིན་པའི་སྨེ་བ་ག་རེ་ཡོད་རེད་ཟེར་ཡོང་དུས་མེ་ཁམས་ཡིན་པའི་སྨེ་བ་དགུ་དམར། བདུན་དམར། འོ་འདི་གཉིས་མེ་ཁམས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ལྕགས་ཁམས་ཡིན་པའི་སྨེ་བ་གཅིག་དཀར། དྲུག་དཀར། བརྒྱད་དཀར། འདི་ཚང་མ་ལྕགས་ཁམས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཆུ་ཁམས་ཡིན་པའི་སྨེ་བ་ག་རེ་ཡོད་རེད་ཟེར་ཡོང་དུས་གཉིས་ནག་གསུམ་མཐིང་། འོ་འདི་ཆུ་ཁམས་ཆགས་བསྡད་ཀྱི་ཡོད་རེད་བ། གང་ལྟར་ཀྱང་མེ་ཁམས་ཡིན་པའི་སྨེ་བ། ལྕགས་ཁམས་ཡིན་པའི་སྨེ་བ། ཆུ་ཁམས་ཡིན་པའི་སྨེ་བ་གསུམ་དེ་ག་རེ་འཁེལ་གྱི་ཡོད་རེད་ཟེར་ཡོང་དུས་ར་རུ་ཞེས་པའི་སྨེ་བའི་གི་ར་རུ་ཟེར་མཁན་དེ་འཁེལ་བསྡད་ཀྱི་ཡོད་རེད་ཟེར་བའི་སྐད་ཆ་རེད། འཁེལ་གྱི་རེད་ཟེར་བའི་སྐད་ཆ་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ད་ལྟ་ས་དང་ཤིང་། ས་ཤིང་ཟེར་མཁན་དེ་སྨེ་བ་ལྔ་སེར་དེ་ས་ར། ཤིང་ཟེར་མཁན་དེ་བཞི་ལྗང་འཁེལ་བསྡད་ཀྱི་ཡོད་རེད་བ། འོ་འདི་གཉིས་པོ་དེ་ག་རེ་ཟེར་ཡོང་དུས་ཨ་ནི་སྨེ་བའི་གི་བསེ་རུ། འདི་གཉིས་འཁེལ་གྱི་ཡོད་པ་ཡིན་ན་འདི་གཉིས་དེ་སྨེ་བའི་གི་བསེ་རུ་ཟེར་གྱི་ཡོད་རེད་ད་ཟེར་བའི། འོ་འདིས་ར་རུ་དང་བསེ་རུ་གི་སྐད་ཆ་གཉིས་དེ་འདུག་སེ་མར་འགྲོ་ཟིན་པ་རེད། ད་འདི་གི་གཞུག་དེ་ལ་གལ་སྲིད་སྐྱེས་པའམ་གང་ཟག་ཅིག་སྨེ་བ་ཨ་ནི་ག་རེ་ལབ་དགོས་རེད། སྨེ་བ་ནག་པོ། སྨེ་བ་གཉིས་ནག་དང་གསུམ་མཐིང་། ད་ག་ནང་བཞིན་དགུ་དམར། བདུན་དམར་ལ་སོགས་པའི་སྟེང་དུ་འབབ་པ་ཡིན་ན། འདི་གཉིས་ག་རེ་ཟེར་གྱི་རེད་ཟེར་ཏེ། བར་གྱི་རོ་སྟོད་ལབ་ནས་ཏིས་འདི་ཡང་ངན་པ་རུ་ཅིག་བརྩི་གི་ཡོད་རེད། འདི་ཡང་ངན་པ་བར་གྱི་རོ་སྟོད་འཁེལ་གྱི་ཡོད་རེད་ད། དེ་ལ་བར་གྱི་རོ་སྟོད་ཟེར་གྱི་ཡོད་གསུངས་པ་རེད། མཁྱེན་སོང་བ། འོ་འདི་ཨ་ནི་ད་ལྟ་སྨེ་བའི་ནང་ལོགས་ནས་ཡང་བཟང་ངན་གྱི་རྣམ་གཞག་དེ་འདུག་ཡར་འགྲོ་ཟིན་པ་རེད། ད་འདི་གི་གཞུག་གུ་དེ་ལ་སྨེ་བ་དགུ་དམར་ཡོད་བ། སྨེ་བ་1་ནས་བྱས་ནས་9་བར་དུ་ཡོད་པ་ཡིན་ན་ཡང་འདི་དེ་གང་ཟག་དམིགས་བསལ་གྱི་གང་ཟག་ག་འདྲའི་འདྲ་བོ་ཅིག་ལ། གང་ཟག་ག་འདྲའི་འདྲ་བོ་ཅིག་ལ་ངན་པ་རེད་པས་ཟེར། བྱེ་བྲག་བཀར་ནས་ གང་ཟག་ག་འདྲས་འདྲ་བོ་ཞིག་ལ་ངན་པ་བརྩི་དགོས་ཀྱི་ཡོད་རེད་ཟེར། འོ་འདི་གི་རྣམ་གཞག་དེ་མར་སླེབས་ཀྱི་ཡོད་རེད། འདི་ཡིན་དུས་རྩ་བ་ནང་ལོགས་ལ་ཅི་དགར་ལ་སོགས་རིམ་པ་བཞིན་དུ་འགྲོ་བ་ཡིན་ན། ཨ་ནི་རིམ་པ་བཞིན་དུ་དང་པོ་ག་རེ་རེད་ཟེར། དེ་བྱིས་པ་སྐྱེས་དར་ཤར་པོ་དང་། གཡུག་ས་བན་བན་བུད་མེད་དང་། ཞིང་ལེན་དང་ནི་བཙད་པོ་ལ། བསྙེན་པས་ཟེར་གྱི་འདུག་དཔེར་ན། ཅི་དགར་ལ་སོགས་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་རེད། དཔེར་ན། ཅི་དགར་ཡིན་པ་ཡིན་ན། ཨ་ནི་བྱིས་པ་ལ་ཅི་དགར་འཁེལ་གྱི་ཡོད་པ་ཡིན་ན། འདི་དེ་དཔེ་མི་སྲིད་ཀྱི་ངན་པའམ་གཉན་ཤོས་གཟའ་དྲག་པོ་འོ་འདུག་འཁེལ་གྱི་ཡོད་གསུངས་པ་རེད། ད་ནང་བཞིན་ཨ་ནི་གཉིད་ནག་འདི་གཉིད་ནག་འདི་སྐྱེས་པ་དར་མ་ལ་གཉིད་ནག་འཁེལ་གྱི་ཡོད་པ་ཡིན་ན། འདི་དེ་ངན་པ་རེད་ཅེས་རེད། གསུམ་མཐིང་འདི་ཤར་པོ་ཟེར་གྱི་ཤར་པོ་ལ་འཁེལ་གྱི་ཡོད་པ་ཡིན་ན་ངན་པ་རེད། བཞི་ལྗང་འདི་གཡུག་སའམ། གཡུག་སའམ་དཔེར་ན་སྐྱེ་དམན་ཁྱོ་ག་གྲོངས་ཟིན་པའི་གི་སྐྱེ་དམན་ཡ་བྱོལ་བ་ཅིག་ཡོད། འོ་འདི་སྐྱེ་དམན་དེ་ལ་འཁེལ་གྱི་ཡོད་པ་ཡིན་ན་འདི་ལ་ངན་པ་བརྩི་གི་ཡོད། ལྔ་སེར་འདི་བན་དེ་ལ་ངན་པ་བརྩི་གི་ཡོད། དྲུག་དཀར་འདི་བོན་པོ་ལ་ངན་པ་བརྩི་གི་ཡོད། བདུན་དམར་འདི་བུད་མེད་རྣམས་ལ་འཁེལ་བ་ཡིན་ན་ཡང་ངན་པ་བརྩི་གི་ཡོད། ཨ་ནི་བརྒྱད་དཀར་འདི་ཞང་པོ་བློན་པོ་ནང་ལ་འཁེལ་བ་ཡིན་ན་ངན་པ་བརྩི་གི་ཡོད། ད་ནང་བཞིན་དགུ་དམར་འདི་བཙད་པོ་རྣམས་ལ་འཁེལ་གྱི་ཡོད་པ་ཡིན་ན་འདི་དེ་ངན་པ་ཡིན་ཟེར། བསྙེན་པས་ཟེར་གྱི་འདི་གི་བསྙེན་པ་འདི་མཐའ་ཡི་གསལ་བྱེད་ཀྱི་སྒྲ་ཡིན་པ་ཡིན་ཙང་འདི་ཚང་མ་ལ་སྦྱར་དགོས་ཀྱི་ཡོད་རེད། མཁྱེན་སོང་། འདི་ཡིན་དུས་ཅི་དགར་ཡིན་ན་བྱིས་པ་རེད། མཁྱེན་སོང་། ཅི་དགར་ཡིན་ན་བྱིས་པ། གཉིད་ནག་ཡིན་ན་ཨ་ནི་སྐྱེས་པ། གཉིད་ནག་ཡིན་ན་སྐྱེས་པ་དར་མ་ཟེར་ཡོང་དུས་ད་ལྟ་འདི་སྐྱེས་པ་དར་མ་ཟེར་མ་གཏོགས་བུ་དང་བུ་མོ་ཡོངས་རྫོགས་ལ་གོ་དགོས་ཀྱི་ཡོད་རེད། སྐྱེས་པ་དར་མ་འོ་འདུག་སེ་རིམ་པ་བཞིན་དུ་འདུག་སེ་བྱེ་བྲག་བཀར་བ་ཡིན་ན་སོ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 ་འདུག་སེ་ངན་པ་རེད་ཅེས་རེད། བསྙེན་པས་ཟེར་ནས་འདུག་སེ་གོ་དགོས་ཀྱི་ཡོད་རེད། ཡིན་ན་ཡང་གཉིད་ནག་ཅེས་སུ་བཏགས་ཟེར་ནས་ག་རེ་གསུང་གི་ཡོད་རེད་ཟེར་ཏེ། གཉིད་ནག་ཟེར་ཏེ་གང་ཟག་སྤྱིར་བཏང་གི་དབང་དུ་བྱེ་བྲག་མ་བཀར་བ། སྤྱིར་བཏང་གི་ཕོ་དང་མོ་ག་འདྲའི་འདྲ་བོ་ཅིག་ལ་ཚང་མ་ལ་ངན་པ་རེད་གསུང་གི་ཡོད་རེད། མཁྱེན་སོང་བ། ངན་པ་རེད། གཉིད་ནག་དེ་བྱེ་བྲག་བཀར་ནས་འདི་ལ་རེད་ལབ་ནས་ད་ལྟའི་ཡག་གང་ལ་ཞུ་བ་ཡིན་ན། སྐྱེས་པ་དར་མ་ལ་རེད་ཞུ་ཡིན་པ། ཡིན་ན་ཡང་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་སྨེ་བ་གཞན་པ་ཐམས་ཅད་བཟང་ངན་གྱི་རྣམ་གཞག་ནི་ཡོད་རེད་དེ། གཉིད་ནག་དེ་ག་འདྲའི་འདྲ་བོ་ཅིག་ལ་འཁེལ་བ་ཡིན་ན་ཡང་། མ་ཁ་ལུག་ད། མ་ནས་བཟུང་སྟེ་ཡ་བར་དུ་ལ་གང་ཟག་ཆེ་འབྲིང་ཆུང་གསུམ་ག་འདྲའི་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ཡང་གཉིད་ནག་དེ་ཚང་མ་ལ་ངན་པ་མ་གཏོགས། གཉིད་ནག་ཡིན་ན་ཚང་མ་ལ་ངན་པ་རེད་ལབ་ནས་འདུག་སེ་ཐག་ཆོད་ནས་གསུང་གི་ཡོད་པ་རེད་ཅེས། མཁྱེན་སོང་། འོ་འདི་གཅིག་ད་འདི་གི་རྗེས་ལ་ང་ཚོ་གནམ་སྒོ་དང་ས་སྒོ་གི་སྐད་ཆ་ཅིག་སླེབས་ཀྱི་ཡོད་རེད། གནམ་སྒོ་དང་ས་སྒོ་གི་སྐད་ཆ་དེ་ཡིན་མ་སླེབས་ཡོང་དུས་འདི་དེ་ཐད་ཀར་དེ་ནང་ལོགས་ལ་མར་བཤད་འདུག་བ། ད་ག་རང་ངོས་ཟིན་བཞག་ན་འགྲིག་གི་ཡོད་རེད། དཔེར་ན་གནམ་སྒོ་དང་ས་སྒོ་དེ་ལ་སྤར་ཁ་གི་གནམ་སྒོ་དང་ས་སྒོ་ཡོད་རེད། ཨ་ནི་ད་ག་ནང་ལོ་ཡི་གནམ་སྒོ་དང་ས་སྒོ་ཡོད་རེད། མང་པོ་ཞེ་པོ་ཡོད་པ་ཡིན་ཙང་ད་ལྟ་སྨེ་བ་གི་ས་སྒོ་དང་གནམ་སྒོ་དེ་ཁོ་རང་གིས་མར་ངོས་ཟིན་གནང་འདུག་བ། དེ་ད་ག་རང་འགྲོ་བཞག་ན་འགྲིག་གི་ཡོད་རེད། དེ་ཡིན་དུས་གནམ་སྒོ་དེ་ག་རེ་འཁེལ་གྱི་ཡོད་རེད་ཟེར་ནས། དཔེར་ན་ཕོ་ཡིན་པ་ཡིན་ན་སྨེ་བ་དྲུག་དཀར། མོ་ཡིན་པ་ཡིན་ན་གཅིག་དཀར་ལ་འཁེལ་ཡོང་དུས་འདི་དེ་གནམ་སྒོ་འཁེལ་གྱི་ཡོད་གསུངས་པ་རེད། ཨ་ནི་གལ་སྲིད་ཕོ་ཡིན་པ་ཡིན་ན་སྨེ་བ་གཉིས་ནག་མོ་ཡིན་པ་ཡིན་ན་སྨེ་བ་བཞི་ལྗང་ལ་འཁེལ་གྱི་ཡོད་པ་ཡིན་ན་འདི་དེ་སྨེ་བའི་གི་ས་སྒོ་འཁེལ་གྱི་ཡོད་གསུངས་པ་རེད། དེ་དེ་དཔེ་ལས་སླ་པོ་རེད། ག་དགོས་ཀྱི་རྙོག་དྲ་རྙོག་ཟིང་དང་རྙོག་དྲ་འདྲ་བོ་ཅིག་ག་དགོས་ཀྱི་ཡོད་མ་རེད། ད་འདུག་སེ་ཡིན་པ་ཡིན་དུས་འདུག་སེ་བརྩིས་བཞག་ན་ཡང་ཕལ་ཆེར་འགྲིག་གི་ཡོད་གསུངས་རེད། མཁྱེན་སོང་། འོ་ལགས་སོ།